འོ་ད་ང་ཚོ་སྲོག་བླུ་ཚོགས་བཞུགས་པ་ཡོང་ན་ཡང་འཚམས་འདྲི་ཞུ་ཡ་དང་། དེ་ནས་མཚམས་དེ་ནས་ད་ཀློང་ཆེན་རབ་འབྱམས་མཛད་པའི་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཞུ་བ་ཞུས་པ་ལ། འོ་ཐུན་མོང་ཕྱི་ཡི་སྔོན་འགྲོ་ཐུན་མིན་ནང་གི་སྔོན་འགྲོ་ཉེ་ལམ་འཕོ་བའི་རིམ་པ་རྣམ་པ་གསུམ་འདུག་དེའི་ནང་ནས་ཐུན་མིན་ནང་གི་སྔོན་འགྲོ་བཤད་པའི་སྐབས་རེད། དེ་ལ་ཡང་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད། ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བཤད། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད། མཐུན་རྐྱེན་ཚོགས་བསགས་པའི་ཆེད་དུ་མཎྜལ་བཤད། བདུད་བཞི་བཅོམ་པའི་ཆེད་དུ་ཀུ་སུ་ལའི་ཚོགས་བསགས་བཤད། རྟོགས་པའི་ཡེ་ཤེས་རང་རྒྱུད་བཙན་ཐབས་སུ་གྱུར་པའི་ཆེད་དུ་བླ་མའི་རྣལ་འབྱོར་བཤད་པ་རྣམ་པ་དྲུག་འདུག་དེ་དྲུག་ཡོད་པའི་ནང་ནས་དང་པོ་གོང་དུ་ཞུས་ཚར་ནས་གཉིས་པ་ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཁྲིད་དེ་རེད། དེ་ལ་ཡང་ཚད་མེད་བཞི་གི་བློ་སྦྱོང་ཚུལ། སྨོན་འཇུག་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ། སྨོན་འཇུག་གི་བསླབ་བྱ་བསྟན་པ་རྣམ་པ་གསུམ་ཡོད་པའི་ནང་ནས་སྨོན་འཇུག་གི་བསླབ་བྱ་བསྟན་པའི་སྐབས་དེ་རེད། ད་དེ་ལ་ཡང་སྨོན་པའི་བསླབ་བྱ་དེ་ནི་ཚད་མེད་བཞི་བསྒོམས་ནས། འོ་འཇུག་པའི་བསླབ་བྱ་ཕ་རོལ་ཕྱིན་དྲུག་བཅུ་ཡོངས་སུ་གསུངས་པ་ནང་བཞིན་བྱས་ཏེ། དེ་ནས་འཇུག་པ་སེམས་བསྐྱེད་ཀྱི་ད་བསླབ་བྱ་ཕ་རོལ་ཏུ་ཕྱིན་པ་རྣམ་པ་དྲུག་ལ་སློབ་དགོས་ཀྱི་རེད་གསུངས་པ་དེ་རེད། དེ་ལ་ཡང་སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་འགྲུས་བསམ་གཏན་ཤེས་རབ་ཕར་ཕྱིན་དྲུག་གསུངས་པ་ནང་བཞིན་གྱི་ཕ་རོལ་ཕྱིན་པ་དྲུག་ཡོད་པའི་ནང་ནས་གསུམ་པ་བཟོད་པའི་ཕར་ཕྱིན་བཤད་པའི་སྐབས་དེ་རེད། བཟོད་པའི་ཕར་ཕྱིན་དེ་ལ་ཡང་དེ་ནས་ལོག་སྒྲུབ་ལ་ཇི་མི་སྙམ་པའི་བཟོད་པ་དང་། ཆོས་ཀྱི་བཀའ་ཆད་བཟོད་པའི་བཟོད་པ། ཟབ་མོའི་དོན་ལ་མི་སྐྲག་པའི་བཟོད་པ་དེ་རྣམ་པ་གསུམ་ཡོད་པའི་ནང་ནས། གཉིས་པོ་གོང་དུ་ཞུས་ཚར་ནས་གསུམ་པ་ད་ཟབ་མོའི་དོན་ལ་མི་སྐྲག་པའི་བཟོད་པ་ཟེར་མཁན་དེ་ག་འདྲས་བྱེད་ཀྱི་རེད་ཟེར་ན་གསུངས་ནས། འོ་དེ་རིང་དེ་བཤད་པ་རེད་འདུག་དེ་ཟབ་མོའི་གི་དོན་ལ་མི་སྐྲག་པའི་བཟོད་པ་ཟེར་མཁན་དེ་ནི་ཟབ་མོ་སྟོང་པ་ཉིད་ཀྱི་གནས་ལུགས་དང་ཁྱད་པར་རང་བཞིན་རྫོགས་པ་ཆེན་པོའི་གི་གནས་ལུགས་བྱ་རྩོལ་དང་བྲལ་བའི་གི་གནད་འདི། དེ་ནི་དགེ་སྡིག་རྒྱུ་འབྲས་ལས་འདས་པའི་གི་རྡོ་རྗེ་གད་མོ་12་དང་ངོ་མཚར་བའི་ཚིགས་བཅད་བརྒྱད་ལ་སོགས་པ་ཐོས་པ་ན་གསུངས་པ་རེད། དེ་ཡིན་དུས་ད་སྤྱིར་བཏང་གི་དཔལ་ལྡན་ཟླ་བ་གྲགས་པས་དབུ་མ་འཇུག་པའི་གི་སྐབས་སུ་གསུངས་པ་ནང་བཞིན་ཅན་གྱི་དེ་ནི་ཟབ་མོ་སྟོང་པ་ཉིད་མཐའ་བཞི་དང་བྲལ་བ་ཟེར་བཞག་རྒྱུ་དེ་སྤྲོས་པ་ཀུན་དང་བྲལ་བའི་གི་དབྱིངས་སྐྱེ་བ་མེད་པ་ཟེར་རྒྱུ་ལ་སོགས་པ་དེ་འདྲའི་ཅན་གྱི་ཅིག་སྟོང་པ་ཉིད་ཀྱི་སྒྲ་དང་དོན་དེ་ཐོས་པ་ཙམ་གྱིས་རྣ་བའི་བློ་ཐོས་པ་ཙམ་གྱི་སྒོ་ནས་དེ་ལ་མི་སྐྲག་པའི་སྟེང་དུ་དགའ་བ་སྒོམ་ཐུབ་མཁན། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་དང་མིག་ནས་མཆི་མ་སྤྲོ་བ་གང་ཡིན་པ་དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོངས་སུ་ཡོད་གསུངས་བཞག་རྒྱུ་ཅིག་ཡིན་དུས། དེ་ནི་སྟོང་པ་ཉིད་ཀྱི་སྒྲ་ཐོས་པ་ཙམ་གྱི་སྒོ་ནས་དད་པ་མི་འདྲ་བ་སྐྱེ་ཐུབ་མཁན། དགའ་བ་མི་འདྲ་བ་སྐྱེ་ཐུབ་མཁན། ཚོར་བ་མི་འདྲ་བ་གི་སྐྱེ་ཐུབ་མཁན། དེ་གི་དགའ་མགུ་ཡིད་རངས་ཐུབ་མཁན་དེ་འདྲའི་ཅན་གྱི་བློ་ཡི་ས་བོན་ཡོད་ན་ནི། ཚེ་རབས་ཐོག་མ་མེད་པ་ནས་སྟོང་པ་ཉིད་ཀྱི་ཆོས་ལ་གོམས་པའི་བག་ཆགས་ཡོངས་སུ་སྔོན་དུ་འགྲོ་ཟིན་པའི་གི་ལམ་རིགས་ཅན་གྱི་ཡིན་དུས། ཚེ་འདི་ཉིད་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་དུས་སུ་དེ་ནི་ཡོངས་སུ་གཞོལ་ཐུབ་པའི་གི་དེ་ནི་རིགས་ཀྱི་ས་བོན། བློ་ཡི་ས་བོན་ཐེབས་ཟིན་པ་ཅན་གྱི་གི་རྟགས་ཡང་དག་ཡིན་གསུངས་ནས། ད་ལྟ་དཔལ་ལྡན་ཟླ་བས་གསུངས་པ་ཨོ་དཔེ་དང་དེ་དང་མཐུན་པ་ཅན་གྱི་རེད། དེ་ནི་ཤེས་བྱས་ན་བདག་དང་ཆོས་ཀྱི་གང་ངོ་བོས་གྲུབ་པ་མེད་པ་བདེན་པར་གྲུབ་པ་མེད་པའི་ཆོས་ཁྱད་པར་དུ་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ཐོས་པ་ཙམ་གྱིས་ཀྱང་དེ་ལ་དེ་ལྟ་བུ་ཅིག་མི་སྲིད་གསུངས་ནས། དེ་ནི་སྐྲག་དོགས། འཇིགས་སྐྲག་དོགས་གསུམ་གྱི་སྒོ་ནས་ཆོས་ཟབ་མོ་གི་གནས་ལུགས་སྟོང་པ་ཉིད་དེ་ཡོངས་སུ་གི་རྟོགས་མི་ཐུབ་པ་མ་ཟད། དེ་ནི་དེ་ལ་ལོག་ལྟ་སྐྱེ། ཡང་དག་པའི་ཟབ་མོའི་ཆོས་ཟབ་མོ་གི་དོན་ལ་ལོག་ལྟ་སྐྱེ་ན། སྡིག་པ་ཡང་ལོག་ལྟ་གཞན་ལས་ཡང་སྡིག་པ་ཆེ་ཚུལ་ཅན་གྱི་རྒྱུ་མཚན་ཡིན་དུས་ཙང་ནས་དེ་ལོག་ལྟ་སྐྱེ་བའི་རྒྱུ་མཚན་ཟབ་མོའི་དོན་ལ་ལོག་པར་ལྟ་བའི་རྒྱུ་མཚན་གྱིས་ངན་སོང་དམྱལ་བའི་གནས་ལ་སོགས་པ་དང་མནར་མེད་པའི་གནས་ལ་སོགས་པ་དེ་འདྲའི་ལ་མར་ལྷུང་ཤོར་མཁན་འདྲ་བོ་དེ་འདྲའི་གི་རིགས་ཅན་དེ་གདུལ་བྱ་ཁོ་རང་སོ་སོ་གི་རྒྱུད་ཀྱི་སྔོན་བསགས་ཀྱི་ལས་དང་བསྐལ་པ་བསོད་ནམས་ཀྱི་འདང་མི་འདང་སྒོ་ནས་དེ་འདྲའི་བྱུང་རྒྱུ་ཡོད་པ་ཅིག་རེད་གསུངས་པ་རེད། དེ་ཟབ་མོའི་དོན་ལ་མི་སྐྲག་པའི་བཟོད་པ་ཟེར་མཁན་དེ་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ཚོ་ཐམས་ཅད་ཐོས་པ་ཙམ་ལ་མི་སྐྲག་པ་མེད་པའི་སྟེང་དུ། དེ་ནས་དགའ་བ་དང་། དགའ་བ་དང་སྤྲོ་བ་མི་འདྲ་བའི་གི་ཚོར་སྣང་སྐྱེ་ཐུབ་མཁན་དེ་ལ་བརྟེན་ནས་དད་པ་དང་དག་སྣང་ཡིད་ཆེས་ཚད་མེད་པ་སྐྱེ་ཐུབ་པ་ཅན་གྱི་རྒྱུ་མཚན་དེ་ལ་བརྟེན་ནས་ཟབ་མོའི་གི་དོན་དེ། དེ་ནི་ཚུལ་བཞིན་དུ་མ་ཤེས་བར་དུ་ད་ཨེ་ཤེས་ད་ལས་མ་གཏོགས་བཅུག་པའི་ངས་བཞག་ཐབས་གཏན་ནས་མི་འདུག་བསམ་པ་འདྲ་བོ། དེ་རྟོགས་ན་རྫོགས་པའི་སངས་རྒྱས་ཐོབ་པར་བྱེད་པའི་བློ་ཡི་ས་བོན་ངོ་མ་དེ་རེད་འདུག་དེ་མ་རྟོགས་ནས་བཟུང་སྟེ་རྫོགས་པའི་སངས་རྒྱས་ཐོབ་བྱེད་བཅུག་པའི་བློ་ཡི་ས་བོན་དེ་ལྟར་དུ་དེ་ལྟར་རྩ་ནས་མེད་པ་ཅིག་ངོ་མ་འབྲས་བུ་རྫོགས་པའི་སངས་རྒྱས་ཐོབ་བྱེད་བཅུག་པའི་གི་རྒྱུ། ད་ལྟ་བ་རྣམ་པར་དག་པའི་རྒྱུ་ཟེར་འདོད་ཀྱི་ཆེད་ནི་ཟབ་མོ་སྟོང་པ་ཉིད་དེ་ཚུལ་བཞིན་དུ་ཤེས་གོ་མྱོང་རྟོགས་གསུམ་གྱི་སྒོ་ནས་དེ་ནི་ཡིད་ཆེས་བྱེད་དགོས་པ་ཡིད་ཆེས་ཁྱད་པར་གྱིས་ཤེས་དགོས་རྒྱུ་ཅན་གྱི་དེ་ལ་ལྟ་བ་ཟེར་རྒྱུ་ཅན་ཨོ་དེ་རེད་འདུག་དུས། ད་དེ་ནི་ཡིན་གཅིག་མིན་གཅིག་གི་དོན་གནད་འགག་ཆེན་པོ་ཅིག་དང་ཧ་ལས་པའི་གི་གལ་ཆེན་པོ་ཅིག་ཡིན་པ་ཧ་དེ་གོ་ནས། དེ་ལ་དེ་ནི་དགའ་ཞིང་སྤྲོ་བའི་ཚུལ་གྱི་སྒོ་ནས་འཇུག་ཐུབ་པ་ཅན་གྱི་དེ་འདྲའི་རྣམ་དཔྱོད་དང་ལྡན་པ་དེ་ལ་ཟབ་མོ་སྟོང་པ་ཉིད་ལ་བཟོད་པའི་བཟོད་པ་ཟེར་བཞག་རྒྱུ་ཅིག་དེ་འདྲའི་ཅན་གྱི་རེད་གསུངས་རེད། གནས་ལུགས་དང་། དེ་ནས་ཁྱད་པར་དུ་ཡང་རང་གིས་རྫོགས་པ་ཆེན་པོའི་གི་གནས་ལུགས་ ད་རྒྱུ་ལས་མ་བྱུང་བའི་གི་འབྲས་བུ། སེམས་ལས་མ་བྱུང་བའི་གི་སངས་རྒྱས། བྱ་རྫོགས་ཐམས་ཅད་ལས་འདས་པའི་གི་འབྲས་བུ་བྱུང་རྒྱལ་ཆེན་པོ་ཟེར་རྒྱུ་ཅན་གྱི་ཡོད་ཚུལ་དེ་སོགས་ཐམས་ཅད། དགེ་སྡིག་རྒྱུ་འབྲས་ལ་ཡོད་པས་གནོད་མ་ཤེས། མེད་པས་ཕན་མ་ཐོགས་པའི་གི་དེ་ནི་རྡོ་རྗེ་ཟབ་མོའི་གི་གནད་འགག་དེ་དག་ཐམས་ཅད་དགེ་རྡོ་རྗེ་གད་མོ་12་སོགས་ནས་བསྟན་དགའ་རྒྱུ་ཅན་དེ་སོགས་འདྲ་བོ་དང་། ནི་ངོ་མཚར་བའི་གི་འོག་མིན་གྱི་ཐེག་པ་རྣམ་པ་བརྒྱད་ཀྱི་སྐབས་སུ་ནི་ཚིག་ཙམ་ཡང་མིང་ཙམ་ཡང་གྲགས་དུ་མེད་པ་ཅན་དེ་མ་གྲགས་པའི་གི་ད་ཐེག་བརྒྱད་བློ་ཡི་གོ་ས་ཡིན་ཟེར་ནས་རྫོགས་ཆེན་ཐུན་མོང་མིན་པའི་མན་ངག་གི་སྡེ་ཁོ་དེ་གི་ཁྱད་ཆོས་བཤད་འདི་རྡོ་རྗེ་གད་མོ་12་སོགས་ནས་འོག་མིན་གྱི་ཐེག་པ་བརྒྱད་པོ་ཐམས་ཅད་གད་མོ་ཤོར་ས་གི་གནས་མ་གཏོགས་གྱུར་པའི་དེ་འདྲའི་གི་ཡིད་ཆེས་དུ་མི་བཏུབ་པའི་གི་དེ་ནི་གནད་ཟབ་མོ་12་ཡོད་བསྡད་རྒྱུ་ཅིག་རྡོ་རྗེ་གད་མོ་12་གསུངས་པ་ལྟ་བུ་དེ་འདྲའི་རེད། དེ་བཞིན་དུ་ངོ་མཚར་བའི་གི་ཚིག་ཆེན་བརྒྱད་ཟེར་དུ་རྫོགས་པ་ཆེན་པོ་ཐུན་མོང་མིན་པའི་གི་དེ་ནི་ཆོས་དང་ཆོས་སྐད་ཁོ་ན་ཡིན་གྱི་མ་གཏོགས་འོག་མིན་ཐེག་པ་བརྒྱད་པོ་ཐམས་ཅད་མིང་ཙམ་ཡང་མ་གྲགས་བཞག་རྒྱུ། འོ་ལ་སོགས་པ་དེ་འདྲའི་ཡོད་པ་ཅན་རེད། དེ་སོགས་ཐམས་ཅད་གོ་འོང་དུས་འོག་མིན་གྱི་ཐེག་པ་འོག་མ་ཐམས་ཅད་ཀྱི་རིགས་འཇུག་རྩོལ་བ་ཅན་གྱི་གང་ཟག་ཐམས་ཅད་ཀྱི་རྣ་ལམ་ཐོས་པ་ཙམ་གྱིས་ཀྱང་བདེན་སྣང་མི་ཤར་བ། དད་པ་དག་སྣང་གི་ཡིད་ཆེས་དང་བ་འདྲེན་མི་ནུས་པའི་སྟེང་དུ་ལ་དེ་ནི་ལོག་ལྟ་སྐྱེ་འགྲོ་རྒྱུ་ཅན། ལོག་ལྟ་སྐྱེ་བའི་རྒྱུ་མཚན་དུ་བྱས་ནས་ངག་གིས་ཡང་སྐུར་པ་འདེབས་རྒྱུ་ལ་སོགས་པ་དེ་འདྲའི་བྱེད་པ་ལ་བརྟེན་ནས་ཡང་འགྲོ་ས་འོག་གི་རྡོ་རྗེ་དམྱལ་བ་མ་གཏོགས་ཀྱི་འགྲོ་ས་མེད་རྒྱུ་དེ་འདྲའི་གི་ལས་ངན་བསགས་ཁོ་རྒྱུ་ཅིག་དེ་འདྲ་མང་པོ་ཅན་གྱི་ཐེག་པ་གོང་འོག་ལ་ལྟོས་ནའང་བྱུང་གི་ཡོད་རེད། གང་ཟག་གསར་རྙིང་ལ་སོགས་པ་དེ་སོགས་ཐམས་ཅད་བྱུང་གི་ཡོད་རེད། ད་སྔོན་བསགས་ཀྱི་བསོད་ནམས་ཀྱི་འདང་དང་མི་འདང་། ལས་དཀར་པོ་གི་འདང་དང་མི་འདང་དེ་འདྲའི་གི་རྒྱུ་མཚན་གྱི་སྟོབས་ཀྱི་སྒོ་ནས་དེ་དུས་ད་ལྟའི་བར་དུ་གནའ་སྔ་ནས་བྱུང་གི་ཡོད་རེད་ལ། དུས་ད་ལྟ་ཡང་བྱུང་རྒྱུ་ཡོད་པ་ཅིག་དེ་འདྲའི་ཅན་གྱི་རེད་བསམ་རེད། ད་དེ་ལྟ་བུའི་གི་ཟབ་མོ་གི་གནད་ཧ་ཅང་གི་ཟབ་ཆེ་བའི་རྒྱུ་མཚན་དང་ཧ་ཅང་གི་རྒྱ་ཆེ་ཟིན་པའི་གི་རྒྱུ་མཚན་གྱི་སྒོ་ནས་དེ་ལྟ་བུའི་གོ་མྱོང་རྟོགས་གསུམ་གྱི་སྒོ་ནས་བློ་ཡུལ་དུ་བྱེད་མི་ནུས་པ། མི་ནུས་པའི་རྒྱུ་མཚན་དེ་ལ་བརྟེན་ནས་དད་པ་དང་བ་བྱེད་མི་ཐུབ་མཁན། དད་པ་དང་དང་བ་གི་བློ་ཡུལ་དུ་བྱ་མི་ཐུབ་པའི་གི་སྟེང་དུ་ན་ལ་དེ་ནི་ལོག་ལྟ་སྐྱེ་རྒྱུ་ཅན། ལོག་ལྟ་སྐྱེ་བ་ལ་བརྟེན་ནས་སྐུར་འདེབས་བྱེད་རྒྱུ་ལ་སོགས་པ་རྨ་ཁ་སྨན་བཅོས་བྱེད་རྒྱུ་དེ་འདྲའི་སོགས་ཀྱི་སྡིག་ཅན་ཚ་པོ་ཅིག་བྱས་ནས་ངོ་མ་ཟབ་མོའི་གི་གནས་ལུགས་ཀྱི་ད་དེ་ལས་ཟབ་མེད་པའི་གི་གནས་ལུགས་ཡོངས་ཟབ་དམ་པའི་གི་ཆོས་ལ་ལོག་ལྟ་སྐྱེས་པ་ཡིན་ན་ལོག་ལྟ་ཀུན་གྱི་ནང་ནས་ད་སྡིག་པ་ཆེ་ཤོས། རྒྱུ་མཚན་དེ་ལ་བརྟེན་ནས་རྣམ་སྨིན་ལྕི་ཤོས་རྡོ་རྗེ་དམྱལ་བ་ཟེར་ནས་དེ་མནར་མེད་པའི་གི་གནས་སུ་སྐྱེ་རྒྱུ་གྱུར་པའི་གི་རྒྱུར་འགྲོ་ཚུལ་དེ་འདྲ་པོ་ཅིག་གསུངས་བཞག་རྒྱུ་ཅན་དེ་སོགས་ཐམས་ཅད་ལ་དེ་ནི་ཟབ་མོའི་དོན་ལ་སྐྲག་མི་སྐྲག་པའི་གི་བཟོད་པས་མ་འདང་བཞག་རྒྱུ་ཅན་དེ་རེད། དེ་ལྟ་བུའི་གི་སྔོན་བསགས་ཀྱི་བསོད་ནམས་དང་གོམས་པའི་བག་ཆགས་སོགས་ཀྱིས་འདང་ལྡན་མཁན་དེ་ལ་དད་པ་དང་བ་ཅན་དེ་སྐྱེ་ཐུབ་མཁན་ཅན་དེ་ཚུལ་བཞིན་དུ་ཤེས་འཇུག་རྩོལ་བ་ཅན་གྱི་གང་ཟག་དེ་སོགས་ཐམས་ཅད་ཀྱི་བློ་ཡུལ་དུ་བྱ་ཐུབ་མཁན་ཅན་གྱི་གོ་མྱོང་རྟོགས་གསུམ་གྱི་ཡུལ་དུ་བྱ་ཐུབ་མཁན་དེ་སོགས་ཐམས་ཅད་ལ་ཟབ་མོའི་དོན་ལ་མི་སྐྲག་པའི་གི་བཟོད་པས་ཡོངས་སུ་འདང་བ་དང་བཟོད་པའི་ཕར་ཕྱིན་ཟེར་རྒྱུ་ཅན། འོ་དེ་འདྲའི་ཅན་ལ་ངོས་བཟུང་དགོས་རྒྱུ་ཅན་རེད་གསུངས་པ་རེད། དེ་ནས་དེ་ལྟ་བུའི་གི་ཟབ་མོའི་དོན་ཤེས་བྱས་ན་དབྱིངས་སྐྱེ་བ་མེད་པའི་སྟོང་པ་ཉིད་སྤྲོས་པ་ཀུན་དང་བྲལ་བའི་གི་གནས་ལུགས་ཁྱད་པར་དང་འབྲས་བུ་རྫོགས་པ་ཆེན་པོའི་གི་བྱ་མེད་བྱུང་རྒྱལ་ཆེན་པོའི་གི་འབྲས་བུ་རྡོ་རྗེ་གད་མོ་12་ཀྱི་གནས་ལ་སོགས་པ་དང་ངོ་མཚར་བའི་ཚིག་ཆེན་བརྒྱད་ལ་སོགས་པ་དེ་དག་ལ་ཐོས་པ་ཙམ་གྱིས་གོ་དང་བ་འདྲེན་ཐུབ་མཁན་ཅིག་གི་མིན་ན་ཡང་ལོག་ལྟ་མི་ཤེས་པ་ཅིག་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད་མ་གཏོགས། དེ་སོགས་ཐམས་ཅད་ལོག་པར་ལྟ་བའི་སྟོབས་ཀྱི་སྒོ་ནས་སྐུར་འདེབས་སོགས་ཟ་སོགས་བྱས་པ་ཡིན་ན། གཞན་ཐུབ་ཀྱི་མ་རེད་ལ་དམ་པའི་ཆོས་ཡང་ཐུབ་ཀྱི་མ་རེད། སུ་ཐུབ་ཀྱི་རེད་ཟེར་ན་རང་ཐུབ་ཀྱི་རེད། ཐུབ་པའི་ཚུལ་དེ་ག་འདྲ་རེད་ཟེར་ན་འགྲོ་ས་རྡོ་རྗེ་དམྱལ་བ་མ་གཏོགས་མེད་པའི་ཚུལ་དུ་བྱས་ནས། དེ་ནི་ཆུ་ནང་རྡོ་འཕངས་པ་ནང་གི་ནག་ཏིང་གི་ཤེས་རིག་རྡོ་རྗེ་དམྱལ་བ་ལས་ཚ་རྒྱུ་ཅན་གྱི་ལས་ཚ་པོ་ཅན་འོང་། འདི་འདྲའི་ལྟ་བུ་གི་ཟབ་མོའི་དོན་ལ་མི་སྐྲག་པའི་བཟོད་པ་འདི་གི་མ་འདང་བའི་གི་རྒྱུ་མཚན་ཉེར་ལེན་ལ་བརྟེན་ནས་དེ་བྱུང་རྒྱུ་ཡོད་པ་ཅིག་དེ་འདྲའི་ཡིན་དུས། དེ་ཡོད་པ་ཅན་དེ་ཧ་གོ་བ་དང་དོན་ཟབ་མོ་དེ་རྟོགས་ཡོད་དགོས་པ་ཅན་གྱི་དོན་དག་གནད་འགག་ཆེན་པོ་ཅིག་ཡིན་པ་ཅིག་ཤེས་པ་བྱས་ནས། དེ་ནི་བཟོད་པ་འདི་གི་དོན་དུ་ལ་གཟབ་གཟབ་བྱེད་དགོས་ཀྱི་ཅན། ད་ང་རང་ཚོ་འཇིག་རྟེན་ཕོ་མོ་ཡིན་ན་སུ་ཡིན་ན་ཡང་གཟབ་གཟབ་བྱེད་དགོས་ཀྱི་ཅན་དེ་འདྲ་རེད་གསུངས་པ་རེད། དེ་འདྲའི་དུ་མ་གཟབ་གཟབ་མ་བྱས་པ་དེ་ནི་ཅིག་དེ་རྟོགས་པ་ཤེས་པའི་བསོད་ནམས་ཀྱིས་མ་འདང་པ་དང་། བློ་རིག་རྣམ་དཔྱོད་ཤེས་བྱ་གི་མཁྱེན་རྒྱ་གིས་མ་འདང་པ་ལ་སོགས་པ་དང་། བསོད་ནམས་ཀྱིས་མ་འདང་པ་ལ་སོགས་པ། ལས་ཀྱིས་མ་འདང་པ། དབང་པོས་མ་འདང་པ། ཁམས་ཀྱིས་མ་འདང་པའི་རྒྱུ་རྐྱེན་སོགས་ལ་བརྟེན་ནས། དེ་ནི་ཅིག་ལོག་ལྟ་ཅིག་བྱས། ལོག་ལྟ་བྱས་པ་དེ་གི་རྒྱུ་བྱས་ནས་དེ་ནི་གཞན་ལ་ཡང་སྨྲ་བརྗོད་བྱས་ནས་སྐུར་འདེབས་ལོག་ལྟ་ལ་སོགས་པ་ག་ས་ཟུར་ཟ་ལ་སོགས་པ་དེ་འདྲའི་སྨྲ་བྱ་མེད་ཀྱི་མང་པོ་བྱས་ན། དེ་འགྲོ་ས་རྡོ་རྗེ་དམྱལ་བ་མ་གཏོགས་མེད་མཁན་དེ་འདྲ་རེད་གསུངས་རེད། ལོག་ལྟ་མི་བྱེད་ཅིང་དེ་དག་གིས་ནི་དགོངས་པ་ཕྱིན་ཅི་མ་ལོག་པ་ལེན་པའི་གི་ཐབས་ལ་འབད་རྩོལ་ཞིག་རྩོལ་སྒྲུབ་ཞིག་བསོད་ནམས་ཀྱིས་མ་འདང་ན་བསོད་ནམས་ཀྱི་སྣེ་པོ་བརྒྱབ་ནས་བསོད་ནམས་བསགས། རྣམ་དཔྱོད་མཁྱེན་པའི་ཤེས་རབ་མཁྱེན་རབ་ཤེས་པ་ལ་སོགས་པའི་གི་མ་འདང་པ་ཡིན་ན་བློ་རིག་པ་ཐམས་ཅད་སྦྱོང་རྒྱུ་ཡོད་རེད། བློ་ཡི་དབང་པོ་གི་རིམ་པ་ཐམས་ཅད་བག་ཆགས་རིམ་སྦྱོང་བྱས་ནས་སྦྱོང་བ་བྱས་པ་ཡིན་ན་རེ་ཞིག་ལ་རྟོགས་ནུས་པའི་གི་གདུལ་བྱ་ཉིད་དུ་གྱུར་ཐུབ་པ་དང་། སྨོན་ལམ་བཏབ། བློ་རྩེ་འདུན་མ་གཏད། འོ་དེ་བཞིན་དུ་ཐེ་རོ་ནུས་པ་ཡོད་ན་ཤོང་དེ་འདྲ་བྱས་ན་དེ་ནི་ཐབས་སྣ་ཚོགས་ལ་འབད་པ་བྱེད་དགོས་ཀྱི་རེད་གསུངས་རེད། འོ་དེ་ལྟར་དུ་མ་རྟོགས་མ་ཡིན་པ་ནི་དེ་དག་ལ་ལོག་ལྟ་བྱས་པའོ་ནི་ལྐུགས་པར་ལྟ་ན་གསུངས་རེད། དེ་ནི་རང་གི་རྟོགས་པའི་བསོད་ནམས་ཀྱིས་མ་འདང་། ལས་དང་སྐལ་བས་ཡང་མ་འདང་། རྣམ་དཔྱོད་ཤེས་རབ་ཀྱིས་ཡང་མ་འདང་། མ་འདང་བའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་དེ་ནི་ལོག་ལྟ་དེ་བྱས། དེ་ནི་སྲིད་རྒྱུ་རྩ་ནས་ཡོད་མ་རེད་བསམ་པ་ལྟ་བུའི་ལོག་ལྟ་དེ་བྱས། སོ་སོས་མི་སྲིད་སྣང་བྱ་བའི་ཐག་གཅོད་དེ་བྱས། རྒྱུ་མཚན་དེ་ལ་བརྟེན་ནས་དེ་རང་གི་ལུས་ཀྱི་སྤྱོད་པ་བྱས་ན་འདྲ། ངག་གི་སྤྱོད་པ་སྨྲ་བརྗོད་ཐམས་ཅད་དེ་ནི་སྐུར་འདེབས་རྐྱང་རྐྱང་བྱས་འདུག་པའི་ཟབ་མོའི་དོན་ལ་སྐུར་འདེབས་བྱས་པ་དེ་གིས་ནི་དེ་གཞན་སུ་ཡང་ཐུབ་དགོས་དོན་ཡོད་མ་རེད། ཐུབ་དགོས་ཀྱི་ཡོད་ན་ཐུབ་ཀྱི་མ་རེད། སུ་ཐུབ་ཀྱི་རེད། ཐུབ་མ་དགོས་ཀྱང་རང་ཐུབ་ཀྱི་རེད། ཐུབ་པའི་ཚུལ་ནི་རྡོ་རྗེ་དམྱལ་བ་མ་གཏོགས་འགྲོ་ས་མེད་པའི་ལས་ཚ་པོ་ཅིག་དེ་བསགས་ཡོང་གི་རེད་གསུངས་རེད། ཆོས་སྤོང་བའི་ལས་ཞེས་བྱ་སྟེ། དེ་ནི་བསྐལ་པ་གྲངས་མེད་པའི་གི་བར་དུ་དམྱལ་བའི་གི་གཏན་ནས་མི་ཐར་བའི་གི་རྒྱུ་ཐུན་མོང་མིན་པ་དེ་ཡིན་གསུངས་རེད། དེ་སྐད་དུ་ཡང་། མཚམས་མེད་ལྔ་ལས་ཐུབ་པའི་ལས་ངན་པ། ཆོས་སྤོང་ལས་ངན་བསགས་པ་མཐོལ་ལོ་བཤགས་གསུངས་ནས། ད་ཆགས་མེད་རིན་པོ་ཆེ་གིས་ད་ལྟ་གསུངས་པ་ནང་བཞིན་ཅན་གྱི་ནི། ད་ལས་ཚ་པོ་ཅིག་ནི་བསགས་རྒྱུ་མཚམས་མེད་པ། མཚམས་མེད་ལྔ་ལས་གྱུར་པའི་གི་ལས་སྡིག་པ་ཆེན་པོ་ཅིག་ད་བཟོ་དགོས་ན་བཟོ་རྒྱུ་རྩ་ནས་མེད་ཟེར། ཐེག་པ་ཐུན་མོང་སྒོ་ནས་ཐག་བཅད་དགོས་རེད། ཁྱད་པར་དུ་ཉན་ཐོས་ཐེག་པའི་སྐབས་སུ་དེ་ནི་ཤུགས་ཆེན་པོ་ཞེ་དྲག་བཤད་པ་རེད། ད་མཚམས་མེད་པ་ལྔ་པོ་འདི་བྱས་ཚར་ནས་བཟུང་དེ་ལ་རྣམ་སྨིན་རྡོ་རྗེ་དམྱལ་བ་ལ་སོགས་པ་ལ་འགྲོ་འགྲོ་གཉིས་ཀྱི་གཞུང་གཞུང་གཉིས་ཀྱི་རྣམ་སྨིན་གྱི་འབྲས་བུར་སྤྱོད་སྤྱོད་གཉིས་ནི་ག་དུས་ཐར་འོང་ན་མ་གཏོགས་གྱུར་པའི་མཚམས་མེད་ལྔ་པོའི་གི་ལས་དེ་ཕར་གཞུང་ཆེན་གྱུར་པའི་གི་ཆོས་ནུས་པ་དང་ལྡན་པ་དེ་ཉན་རང་གཉིས་པོ་ལ་རྩ་ནས་མེད་ཟེར་ནས་མཐའ་གཅིག་ཏུ་ཐག་བཅད་དགོས་རྒྱུ་ཅན་དེ་ལྟ་བུ་ཅན་གྱི་སྡིག་པ་ཆེན་པོ་ཅིག་རེད། ཡིན་ན་ཡང་ད་ཉན་རང་གཉིས་ཀྱི་སྐབས་ནས་གཞུང་རྩ་ནས་མི་ཐུབ་རྒྱུ་གི་སྡིག་པ་ཆེ་ཤོས་མཚམས་མེད་པ་ལྔ་པོ་དེ་ལས་ཀྱང་ལྷག་བཞག་པའི་གི་དེ་ནི་སྡིག་པ་གཅིག་བཟོ་རྒྱུ་དེ་ག་རེ་ཟེར་ན། ཟབ་མོའི་གི་ཆོས་སྤོང་བའི་གི་ཆོས་སྤོང་གི་ལས་ཟེར་རྒྱུ་ཅིག་དེ་ཡིན་གསུངས་ནས་སྟོན་པ་བཅོམ་ལྡན་འདས་ཐམས་ཅད་ཤུགས་ཡོངས་སུ་གསུངས་ཡོད་རེད་ལ། མདོ་རྒྱུད་མན་ངག་ཐམས་ཅད་ནང་ནས་མང་པོ་ཅིག་གི་ནང་བཞག་འདུག་རྒྱུ་ཅན་དེ་ཆགས་མེད་རིན་པོ་ཆེ་གིས་གསུངས་པ་དེ་ཡིན་ཏེ། དེ་མཚམས་མེད་ལྔ་ལས་ཐུབ་པའི་ལས་ངན་པ་དེ་སུ་རེད་ཟེར་ན། ཟབ་མོའི་གི་ཆོས་སྤོང་བའི་གི་ཆོས་སྤོང་གི་ལས་ཟེར་རྒྱུ་དེ་རེད་གསུངས་པ། དེ་ནི་མཚམས་མེད་པ་ལྔ་གི་ལས་བྱས་པ་དེ་ད་རྡོ་རྗེ་དམྱལ་བ་ལ་ཡར་ཐར་རྩ་ནས་མེད་ཟེར་དེ་ཉན་རང་གཉིས་ཀྱི་མདོ་སྡེ་སྣོད་གསུམ་གྱི་སྐབས་སུ་ཐག་བཅད་དགོས་པ་དེ་དེ་འདྲའི་ཅན་གྱི་ཡིན་གྱི་ཡོད་ན། དེ་ལས་ལྷག་པར་གྱུར་པའི་གི་ཟབ་མོའི་ཆོས་ལ་ལོག་པར་ལྟ་བའི་དང་ཆོས་སྤོང་བྱས་པའི་གི་ལས་ངན་དེ་བསགས་ན་ད་རྡོ་རྗེ་དམྱལ་བ་མ་གཏོགས་འགྲོ་ས་མེད་ཚུལ་དེ་ད་100%་འདྲ་པོ་ཅན་གྱི་ཐག་ཆོད་རྒྱུ་ཅན་འོ་དེ་འདྲའི་རེད་ཞེས་གསུངས་གསུངས་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཇོ་བོ་རྗེ་ལྷ་གཅིག་གི་དྲུང་དུ་རྒྱ་གར་གྱི་དགེ་སློང་གཞོན་པའི་ཡོན་ཏན་12་ལ་གནས་པ་གཉིས་དེ་ནི་བྱོན་པའི་གི་ལོ་རྒྱུས་ཡོད་རེད་གསུངས་རེད། ཇོ་བོ་རྗེ་ལྷ་གཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། ཁོང་གི་སྐུ་མདུན་ལ་ཉན་ཐོས་པའི་གི་ཐེག་པའི་གི་རིགས་ཅན་སྤྱོད་དགའ་མཁན་ཅན་གྱི་ཉན་ཐོས་པའི་གི་ཆོས་ཉམས་སུ་ལེན་པ་ཞེས་པ་ལ་ད། གཞོན་པའི་ཡོན་ཏན་13་ཟེར་ནས་ལུས་ཀྱི་སྒོ་ནས་གཞོན་པའི་ཡོན་ཏན་གསུམ། ངག་གི་སྒོ་ནས་གསུམ། ལུས་སེམས་ཀྱི་སྒོ་ནས་གསུམ་སྟེ་ཡོན་ཏན་13་ཁོ་ན་ཉམས་སུ་ལེན་བསྡད་པ་ཅན་གྱི་ཉན་ཐོས་པའི་གི་དགེ་སློང་བཙུན་པ་འོ་དེ་འདྲ་ཅིག་པའི་ཚད་དུ་ལྡན་པའི་གི་བླ་མ་གཉིས་དེ་ཁོང་གི་སྐུ་མདུན་ལ་ཆོས་ཞུ་ཁ་བྱུང་བ་རེད་གསུངས་རེད། དེ་གཉིས་པོ་དེ་ལ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཆོས་བཤད་འོང་དུས་གང་ན་ཆོས་བཤད་རྒྱུ་ཅིག་དེ་ཉན་ཐོས་ཐེག་པའི་སྐབས་ནས་བསྟན་པ་ནང་བཞིན་གྱི་གང་ཟག་གི་བདག་མེད་པ་གསུངས་པས་ན། དེ་ཆོས་དང་གང་ཟག་གཉིས་ཀྱི་ཟླས་ཕྱེ་བའི་རྣམ་གཉིས་གསུམ་གསུངས་དགོས་པ་བདག་མེད་རྣམ་པ་གཉིས་ཡོད་པའི་ནང་ནས་གང་ཟག་གི་བདག་མེད་པའི་གི་དོན་ཐམས་ཅད་དེ་དེ་ནི་གསལ་བཤད་བྱས་ཏེ་དེ་ཁོང་གཉིས་པོ་དཔེ་མ་སྲིད་ཀྱི་འཕྲོད། ཁམས་འཕྲོད། དབང་པོའི་འཕྲོད། གོ་ནུས་པའི་སྐལ་བ་དང་ལྡན་པ་ལས་བསོད་ནམས་ཀྱི་སྤྱོད་པ་ཅན་གྱི་ཡིན་དུས་ཙང་ནས་ཁོང་གཉིས་དགའ་མགུ་ཡིད་རངས་པ་ཅན་གྱི་རེད་གསུངས་རེད། དེ་བསྟན་ཚར་བའི་རྗེས་སུ་དེ་ནས་ཆོས་དང་གང་ཟག་དབྱེ་བའི་རྣམ་གཉིས་གསུངས་སོང་བ་དེ་ཟླ་བས་གསུངས་པ་ནང་གི་བདག་མེད་གཉིས་ཀྱི་ཟླས་ཕྱེ་བའི་གི་ཆོས་ཀྱི་བདག་མེད་པ་གསུམ། ཆོས་ཐམས་ཅད་སྟོང་པ་ཉིད་ཀྱི་རང་བཞིན་ཡིན་ཚུལ་དེ་ནི་ཇོ་བོ་རྗེ་གིས་གསུངས་པ་རེད། དེ་གསུངས་འོང་བའི་ཚེ་ན་དེ་ཁོང་གཉིས་དགེ་སློང་གཉིས་པོ་དེ་སྐྲག་ནས་འཇིགས་འཇིགས་ཏེ་ད་མི་གསུང་བ་ཤོག་ད་ནི་མ་གསུང་རོགས་གྱིས། ད་དེ་འདྲའི་དུ་རྩ་ནས་སྲིད་རྒྱུ་མ་རེད། ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་ཐམས་ཅད་ཚང་པ་སྟོང་པ་ཉིད་ཁོ་ན་ཡིན་ཟེར་རྒྱུ་ཅན་དེ་ད་དེ་རྩ་ནས་ཇོ་བོ་རྗེ་ཁྱེད་རང་བདེན་པ་མ་རེད། དེ་སྲིད་རྒྱུ་མ་རེད། ད་དེ་མ་གསུང་རོགས་གྱིས་ཟེར་ཏེ་ཁོང་གཉིས་སྐྲག་ཐིག་ཁོ་ནས་ལས་བསོད་ནམས་ཀྱི་མ་འདང་། སྟོང་ཉིད་རྟོགས་པར་བྱེད་པ་དང་སྟོང་ཉིད་ཀྱི་ཆོས་ཉན་པར་བྱེད་པ་དང་ཟབ་མོའི་དོན་དེ་ཚུལ་བཞིན་དུ་གོ་མྱོང་རྟོགས་གསུམ་གྱི་ཡུལ་དུ་བྱེད་པའི་གི་བསོད་ནམས་དང་སྐལ་བས་མ་འདང་བའི་རྒྱུ་མཚན་ལ་བརྟེན་ནས་དེ་ཟབ་མོའི་དོན་ལ་མི་འཇིགས་པའི་གི་བཟོད་པ་འདི་གི་མ་འདང་ནས་དེ་ཁོང་གཉིས་སྐྲག་ཐག་ཆོད་ནས་སྐུ་མཁྱེན་སྐུ་མཁྱེན་ད་ཇོ་བོ་རྗེ་བླ་མ་ཁྱེད་ཀྱིས་དེ་འདྲ་གི་ཆོས་བསྟན་ནས་ངེད་གཉིས་ལ་མ་གསུང་རོགས་གྱིས་ཟེར་ནས་དེ་ཡར་ཞུ་བ་འཐེན་དགོས་ངེས་དེ་འདྲ་བྱུང་བ་རེད་གསུངས་རེད། དེའི་རྗེས་སུ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་གིས་དེ་ནི་ད་ལྟ་དགེ་སློང་གཞོན་པའི་ཡོན་ཏན་13་ལ་གནས་བསྡད་མཁན་གྱི་དགེ་སློང་རྣམ་པ་གཉིས་པོ་དེའི་མདུན་ན་ཟེར་ནི་ཟབ་མདོ་འདོན་པ་རེད། ད་སྟོང་པ་ཉིད་ལ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ་མིག་གི་ཁམས་མེད་པ་ནི་ཡིད་ཀྱི་ཁམས་མེད་ཡིད་ཀྱི་ཁམས་དེ་པ་ཞེས་པ་ལ་སོགས་པ་ད་མདོར་ན་རྟེན་འབྲེལ་12་ཀྱིས་བསྡུས་པའི་གི་ལུགས་འགྱུར་ཆོས་ཐམས་ཅད་ཚང་མ་མེད་པ་སྟོང་པ་ཉིད་ཁོ་ན་ཡིན་གསུངས་ནས་ད་དེ་འདོན་ཡོང་དུས་ཙ་ནས་དེ་ཁོང་གཉིས་ནི་སྐྲག་ཐག་ཆོད་ནས། ད་མིག་ཡོད་མེད་རྣ་བ་མེད་ཟེར་འོང་དུས་གང་ལ་ད་སྟོང་པ་ཉིད་ལ་མིག་མེད་རྣ་བ་མེད་ཟེར་འོང་དུས་ཙ་ནི་ཁོ་རང་ཉིད་ཀྱི་དྲན་ཚུལ་གོ་ཚུལ་དེ་སོགས་ཐམས་ཅད་ལ་ནི་ད་འཇིག་རྟེན་ཁམས་ལ་མིག་མེད་འཇིག་རྟེན་ཁམས་ལ་རྣ་བ་མེད་ཟེར་མཁན་ལྟ་བུ་དེ་འདྲའི་ཅིག་ཏུ་གོ་བ་ལོག་པ་དེ་བཤད་ནས་དེ་ད་དེ་འདྲའི་དུ་ མིག་ནི་ང་རང་ལ་ཡོད་ཀྱི་ཡོད་ཀྱི་ཁོང་གི་མེད་ཟེར་གྱི་འདུག་རྣ་བ་ནི་ང་རང་ལ་ཡོད་ཀྱི་ཡོད་ཀྱི་ཁོང་གི་མེད་ཟེར་གྱི། ད་དེ་དང་རྩ་ནས་སྲིད་ཀྱི་མ་རེད་བསམ་པ་ལྟ་བུ་ཞིག་ནས་ནི་ཟབ་མོའི་གི་སྟོང་པ་ཉིད་ཀྱི་གནས་ལུགས་དེ་རྟོགས་པར་བྱེད་པའི་གོ་མྱོང་སྟོང་གསུམ་གྱི་ཡུལ་དུ་བྱེད་པའི་སྐལ་བ་བསོད་ནམས་ཀྱི་མི་ལྡན་ཚར་ཏེ། དེ་ཁོང་གཉིས་སྐྲག་ཐག་ཆོད་ནས། ད་དེ་གི་རྩ་ནས་ཉན་ཡང་མི་ཕོད་དུ་ཟེར་ནས་རྣ་བ་གཉིས་པོ་རྣ་གཤོག་གཉིས་པོ་དེ་བ་ལག་པས་བཀབ། ཇོ་བོ་ཐུགས་ཆད་དེ་ཟེར་ནས་ད་དེ་རྩ་ནས་གསུང་མ་རོགས་ཅིག་གསུང་མ་འོང་རོགས་ཅིག་འདོན་མ་འོང་རོགས་ཅིག་དེ་འདྲའི་རྩ་ནས་སྲིད་གི་མ་རེད་ཟེར། དེ་རྣ་བ་བཀབ་ནས་དགེ་སློང་གཉིས་ཀྱིས་སྐྲག་ཐག་ཆོད་སོང་རྒྱུ་རེད་གསུངས་རེད། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ནས་ཐུགས་འདྲ་པོ་ཆད་དེ་ཡིད་ཆད་ནས་ད་ཐག་གར་ཟེར་དགོས་རེད། ཧ་ཆད་ཧུ་ཐུག་འདྲ་པོ་རེད་ནས་ཧུ་འདྲ་པོ་ཐུག་ནས། ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ནས་ཆོས་ཟབ་མོ་ལ་དེ་ནི་ཡིད་ཆེས་པ་ཞིག་མིན་ནས་བཟུང་སྟེ་གསུངས་རེད། ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གཙོ་བོ་ཐེག་པ་ཆེན་པོའི་སྐབས་ཀྱི་དེ་ནི་ཉམས་སུ་ལེན་བྱ་གི་གཙོ་བོ་བྱམས་སྙིང་རྗེ་གཉིས་པོ་དེ་སེམས་ཅན་ཐམས་ཅད་རང་གི་མར་ཤེས་པ་རང་ཉིད་སེམས་ཅན་ཀུན་གྱི་བུར་རྟོགས་པའི་གི་མ་དང་བུ་ཡི་འདུ་ཤེས་འདི་གི་གཞི་བཟུང་ནས། དེ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་འདོད་ཅན་གཅིག་གིས་མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་འདོད་ཀྱི་བྱམས་པ། སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ། དེ་འདྲའི་ཅིག་གི་གཞི་བཟུང་ནས་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་དག་ཐམས་ཅད་ཀྱི་བློ་སྦྱོང་གི་བློ་སྦྱོང་བ་ཅིག་དང་། ཁྱད་པར་དུ་འབྲས་བུ་སངས་རྒྱས་ཐོབ་བྱེད་གྱུར་པའི་ཡོད་ན་དེ་ཆོས་ཅན་མེད་ན་ཐག་ཆོད་པའི་རྒྱུ་གི་ངོ་མ་འདྲ་པོ་དེ་ཆོས་ཟབ་མོ་སྟོང་པ་ཉིད་ཀྱི་སྐྱེ་བ་མེད་པའི་གནས་ལུགས་རྟོགས་པར་བྱེད་པའི་གི་དེ་ནི་ལྟ་བ་གདེང་དེ་མེད་ནས་ལྟ་བའི་རྒྱུ་དེ་མེད་ཚར་ནས་བཟུང་དེ་ལ། ད་ཕྱི་སོ་སོར་ཐར་པའི་སྡོམ་པ་བསྲུངས་ནས་དགེ་ཚུལ་སློང་གི་སྡོམ་པ་བསྲུང་རྒྱུ་དེ་7253་ལས་འདའ་མ་མྱོང་པ་ཅིག་ཡིན་པ་ཙམ་གཅིག་གིས་ད་ཕན་ཐོགས་གང་ཡང་མི་འདུག་བསམ་པ་འདྲ་བོ་ཡིད་ཆད་ནས། སེམས་དེ་ཆོས་དུ་འདྲེན་མཁན་ཅིག་མེད་ནས་བཟུང་སྟེ་ལུས་ཀྱི་སྒོ་ནས་དགེ་ཚུལ་སློང་གི་སྡོམ་པ་ཡོད་པ་ཙམ་གཅིག་གིས་ད་ཕན་ཐོགས་གྲུབ་འབྲས་བྱུང་གི་ཟེར་ན་ཧ་ལས་པའི་དཀའ་ལས་ཁག་པོ་རེད་འདུག་བསམ་ནས། དེ་ནས་ཇོ་བོ་རྗེ་བོ་པ་ཧུ་འདྲ་ཅིག་ཐུག་སོང་པ་རེད་བསམ་པ་རེད། ཞེས་མེད་ན་ནི་གསུང་གདངས་དག་པ་གཅིག་པུ་གི་ག་ཡང་མི་ཤེས་པ་འདུག་འདུག་གསུངས་གསུངས་དུས། ད་དེ་འདྲའི་གསུང་བ་རེད། ཨོ་དཔེ་དེ་ནང་བཞིན་ཅན་ཅིག་གིས་ད། དཔེར་ན་བོད་ཀྱི་མཁས་གྲུབ་ཆེན་པོ་ཞྭ་སྒབ་པ་ཚོགས་དྲུག་རང་གྲོལ་གྱི་ཞལ་ནས་གསུངས་པ་རེད། ཡང་དག་འོད་གསལ་རང་སེམས་མ་རྟོགས་པ། ཡང་དག་རང་སེམས་འོད་གསལ་མ་རྟོགས་པར། བསྐལ་པའི་བར་དུ་ཚུལ་ཁྲིམས་བསྲུང་བ་དང་། ཡུན་རིང་བར་དུ་བཟོད་པ་སྒོམ་བྱས་ཀྱང་། ཁམས་གསུམ་འཁོར་བའི་ཆོས་ལས་མི་འཕགས་ཏེ། དེ་བཞིན་འབད་པས་སེམས་ཀྱི་རྩད་གཅོད་ཀྱིས་གསུངས་ཏེ། རང་སེམས་རང་གི་སྟེང་ནས་སྡུག་བསྔལ་སྤོང་རྒྱུ་ཐམས་ཅད་ཚང་མ་དེ་རང་སེམས་རང་གི་སྟེང་དུ་ཡོད་འདུག་རྒྱུ་ཅན་གྱི་རེད། བདེ་བ་སྒྲུབ་རྒྱུ་ཅན་གྱི་ཐར་པ་དང་ཐམས་ཅད་མཁྱེན་པ་འབྲས་བུ་སྟེང་སྐུ་ལྔ་བརྟེན་པ་ཡེ་ཤེས་ལྔ་ལ་སོགས་པ་ཐམས་ཅད་རང་སེམས་རིག་པའི་སྟེང་འདིའི་སྟེང་ནས་ཡོད་འདུག་རྒྱུ་ཅན་གྱི་ཡིན་པ་དེ་ངོ་དུ་མ་ཤེས་ཐག་ཏུ་མ་ཆོད་བཞིན་དུ་ད་རུང་ལ་ཡང་གཅིག་སོ་སོར་ཐར་པའི་གི་སྡོམ་པ་བསྲུང་རྒྱག་དགོས། ཚུལ་ཁྲིམས་བསྲུང་གི་ཡོད། བཟོད་པ་སྒོམ་གི་ཡོད་ཟེར་ནས་ལབ་བསྡད་པ་ཡིན་ན་ཡང་ད་ཁམས་གསུམ་འཁོར་བ་འདི་ལ་འཁྱམ་བཞིན་སྤྱོད་པ་ཅིག་དང་ཁམས་གསུམ་འཁོར་བའི་ནང་མཐོ་རིས་ད་ལྷ་དང་མི་ལ་སོགས་པའི་མཐོ་རིས་གསུམ་གྱི་འབྲས་བུ་ཤེས་བྱའི་སྤྱོད་པའི་རྒྱུ་ཙམ་ནི་འགྲོ་གི་ཡོད་ན་ཅི་ཤེས་ཏེ། ད་འཁོར་བ་འདི་ལས་ཕྱིར་སྐྱོད་པའི་གི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་འགྲོ་བཞིན་སྤྱོད་པའི་རྒྱུ་དེ་ནི་དེ་གི་ཤེས་ཀྱི་མི་འདུག་བསམ་ནས། རྒྱུ་མཚན་དེ་ལ་བརྟེན་ནས་རང་གི་སེམས་འདི་རྩད་གཅོད་བགྱིས་པས་ཀྱིས་གསུངས། སེམས་ཆོས་དང་འབྲེལ་མཁན་གྱི་ཆོས་སེམས་ནང་ཞུགས་མཁན་གྱི་མི་འབྱུང་ཕྱིན་ཆད་དུ་བཟུང་སྟེ་གྲོལ་བཞིན་སྤྱོད་པའི་གི་ཆོས་ཆོས་ཟེར་བའོ་སེམས་རེད། གྲོལ་བྱ་སྤྱོད་པ་དེའོ་ལུས་འདི་གྲོལ་བྱ་མ་རེད། ངག་འདི་གྲོལ་བྱ་མ་རེད། གཙོ་བོ་གྲོལ་བྱ་དེ་སེམས་ཡིན་དུས་སེམས་དང་ཆོས་གཉིས་གྲོལ་བྱ་གྲོལ་བྱེད་ཀྱི་འབྲེལ་བ་ཅིག་མེད་ཚར་ནས་བཟུང་དེ་ལ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་དེ་འདུག་གསུངས་བཞག་རྒྱུ་ཅིག་ཇོ་བོ་རྗེ་གིས་གསུངས་པ་དང་ད་འདི་གཅིག་པ་རེད། དེ་བཞིན་དུ་ད་ཞྭ་སྒབ་པ་ཚོགས་དྲུག་རང་གྲོལ་ཁོང་གིས་གསུངས་པ་རེད། ངོ་སྤྲོད་ཐེབས་ན་ཉམས་སུ་མ་ལེན་ཀྱང་། འཆི་སྲིད་བར་དུ་འཇིགས་སྐྲག་ཅི་བྱུང་ཡང་། ཐམས་ཅད་རང་སྣང་སྟོང་པའི་རང་གཟུགས་སུ་ཤེས་ནས། ཀ་དག་དབྱིངས་སུ་འཚང་རྒྱའོ་གསུངས་དུས་རྩ་ནས། རང་སེམས་རིག་པ་འདིའི་སྟེང་དུ་ལ་ཐག་ཆོད། སྤང་བྱ་སྤྱོད་པའི་འཁོར་བ་མཐའ་དག་རང་སེམས་རིག་པ་འདིའི་སྟེང་དུ་ཡོད་བསྡད་པ་དེ་ཐག་ཏུ་ཆོད། བླང་བྱ་སྤྱོད་པའང་ཐོབ་བྱ་སྤྱོད་པའི་འབྲས་བུ་མཐའ་དག་ཐམས་ཅད་དེ་རང་སེམས་རིག་པ་འདིའི་སྟེང་དུ་ཡོད་པ་དེ་ཐག་ཏུ་ཆོད། དེ་ལ་ངོ་སྤྲོད་བརྟན་པོ་དེ་ཐེབས་སོང་ན་ཉམས་སུ་ལེན་པའི་ཉམས་མྱོང་ཆེན་པོ་ཅིག་མེད་པ་ཡིན་ནའང་མ་འོངས་པ་ན་ཤི་བར་དུ་ཡོད་དུ་འཕྲང་དུ་སླེབས་ཚར་བའི་གནས་སྐབས་ན་འཁྲུལ་བ་མེད་པའི་དོགས་པ་དང་འཁྲུལ་བ་རྒྱ་འཇོག་ཏུ་འགྲོ་ཤོར་བའི་གི་དོགས་པ་དགོས་ལ་མ་རེད། དེ་དུས་ཀ་དག་དབྱིངས་སུ་འཚང་རྒྱ་ཐུབ་ཀྱི་རེད། ཀ་དག་དབྱིངས་སུ་འཚང་རྒྱ་ཐུབ་ཀྱི་རེད་གསུངས་ཏེ་སེམས་དང་ཆོས་གཉིས་འདྲེས་པར་གྱུར་པའི་སྒོ་ནས་ངོ་ཤེས་ཀྱི་ཉམས་མྱོང་ཅིག་ཡོད་ཚར་ནས་བཟུང་དེ་ལ་གྲོལ་བྱ་གྲོལ་བྱེད་གཉིས་པོ་དེ་འདུ་འབྲལ་མེད་པའི་གི་དང་འདུ་བྱ་མེད་པ་ཅིག་དང་ཉེ་རིང་མེད་པའི་གི་འབྲེལ་བ་དེ་གྲུབ་ཚར་ནས་བཟུང་སྟེ་ཁྱོད་བར་དོ་སོང་ན་ཡང་དཀའ་ངལ་འོང་རྒྱུ་མ་རེད་གསུངས། འཁྲུལ་བ་རྒྱ་འཇོག་གི་ལུས་དུ་དེ་ནི་སེམས་དེ་འགྲོ་རྒྱུ་མ་རེད། ཤོར་རྒྱུ་མ་རེད་གསུངས་ཏེ། འོ་ད་དེ་འདྲའི་གསུང་དགོས་པ་ཅིག་ཡིན་དུས་གལ་ཆེ་ཤོས་འདྲ་པོ་དེ་ནི་སེམས་དང་ཆོས་གཉིས་འབྲེལ་བ་ཅན་གྱི་འོ་དེ་ལ་ཐུག་བསྡད་ཀྱི་ཡོད་ས་རེད་མ་གཏོགས་ཕྱི་སོ་སོར་ཐར་པའི་སྡོམ་པ་ཡོད་མོད། ད་དེ་རིང་ཁ་སང་དུས་སྙིགས་མ་སོང་དུས་སོང་དཀའ་མོ་སྐལ་སོང་ཞེ་དྲག་རེད། གལ་སྲིད་ཡོད་ན་ཡང་ང་གཞན་དང་མི་འདྲ་བ་ཅིག་སོང་ང་རྒྱལ་ཆེན་གྱི་རྒྱུ་བྱས་ན་དེའོ་ང་རྒྱལ་གྱི་བྱེད་པའི་རྒྱུ་ཙམ་དུ་འགྲོ་རྒྱུ་རེད་མ་གཏོགས་ཐར་གྲོལ་གཉིས་ཀྱི་ལམ་ལ་འགྲོ་རྒྱུ་ནི་དཀའ་མོ་ཅིག་སྐལ་སོང་ཞེ་དྲག་ཡིན་ས་རེད། འོ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། དེ་ཡིན་དུས་སྔོན་སངས་རྒྱས་བཞུགས་པའི་གི་དུས་ཀྱང་སྟོང་པ་ཉིད་ཟབ་མོའི་གི་དོན་བསྟན་པ་ཐོས་པས་གསུངས་ཏེ་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་འཁོར་དེ་ནས་དང་པོ་བསྐོར་ཚར་བའི་གི་རྗེས་སུ་དེ་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་བསྐོར་རུང་དེ་སྐབས་སུ་ཉན་ཐོས་དགེ་འདུན་མང་པོ་ཅིག་འོང་སྟེ་ཆོས་ཞུ་ཁ་ཡོང་གི་ཟེར་དུས་སྟོན་པ་བཅོམ་ལྡན་